ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ། ད་གནས་ཚུལ་ཅི་འདྲ་ཅིག་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་བར་ལ་ད་འགལ་ཟླ་ཆེ་བའི་གནད་དོན་འབྱུང་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་3་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཨ་རི་དང་ཨི་ཟི་རལ་གཉིས་ད་ཅིག་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ནས་ད་ལྟ་དམག་འཐབ་བྱེད་བཞིན་པ་ལ་མ་ལྟོས་པར་ཁོ་གཉིས་བར་ལ་དམག་འཐབ་འདི་དང་འབྲེལ་བའི་གི་མི་མཐུན་པའི་འགལ་ཟླ་ཆེན་པོ་ཅིག་འབྱུང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཨ་རི་གི་ཡིན་ནམ། ད་སྔར་དང་མ་འདྲ་བ་གི་ཅིག་ཨི་རན་མཉམ་དུ་ལ་སྐད་ཆ་བཤད་ཐུབ། གྲོས་མོལ་བྱེད་ཐུབ། བྱས་པ་མ་ཟད་པའི་གི་ཌོ་ནལ་ཊམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སྐད་ཆ་དེ་བཤད་ནས་ཉི་མ་གཉིས་གསུམ་ཙམ་འགྲོ་ཟིན་པ། ད་ད་རུང་ཉི་མ་འགའ་བྱེད་རྒྱུ་ཡིན་པ། དེ་འདྲའི་གི་གནས་ཚུལ་ཅིག་བཤད་ཡོང་གི་མི་འདུག་ལྷག་པར་དུ་དེ་རིང་ཌོ་ནལ་ཊམ་ཕ་གིས་སྐད་ཆ་གསར་ཤོས་བཤད་རྒྱུ་ལ་ལྟ་བ་ཡིན་ན། ད་སྔོན་མ་ཁོ་རང་གིས་ཆུ་ཚོད་48་སྤྲད་ནས་ཅིག་དེ་ནང་ལོགས་དྲག་རྒོལ་བྱེད་རྒྱུ་ཡིན་པའི་བཤད་ཡོད་ལེ་རེད་དེ། ཡིན་པས་ནི་རྗེས་སུ་ཁོ་རང་གིས་ད་ཨི་རན་དང་མཉམ་དུ་ཨ་ནི་ཅིག་གྲོས་མོལ་བྱེད་ཐུབ་ཡ་དེ་འདྲ་ཅིག་བྱུང་སོང་ཟེར། གྲོས་མོལ་འགོ་བཙུགས་ཐུབ་རྒྱུ། དེ་ཡིན་ཙམ་པ་ད་དེ་ཡི་ཉི་མ་ལྔ་ལ་ཕར་འགྱངས་གཏོང་བའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད། དེ་དང་མཉམ་དུ་དེ་རིང་ཁོ་གིས་བཤད་སྲོལ་ལྟ་བ་ཡིན་ན། ཨི་རན་གྱིས་ཨ་ནི་ཁོ་རང་ཚོ་གི་རྡུལ་ཕྲན་གྱི་མཚོན་ཆ་ཨ་ནི་ཅིག་ད་མི་བདག་རྒྱུ་ཟེར་ན་རེད། ཡང་ན་ཐོན་སྐྱེད་མི་བྱེད་རྒྱུ་ལ་ཁས་ལེན་བྱས་སོང་ཟེར་ནས་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ད་ཁོ་རང་ཚོ་གི་དམག་གི་སྟོབས་ཤུགས་ཀྱི་ཕྱི་ནང་ནས་དྲག་རྒོལ་དང་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་ཕམ་ཁ་དྲག་མོ་རྒྱག་པའི་གི་དེ་གི་མཇུག་འབྲས་ཡིན་ཚུལ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་ཤག་དེ་ཙམ་མ་ཟད་པའི་གི་ཌོ་ནལ་ཊམ་ཕ་གིས་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ། ད་ཧོར་མུ་ཛི་ལབ་ཡ་འཛམ་གླིང་གི་ཆུ་ལམ་གལ་ཆེན་འདི་ད་ལྟ་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་དེ། ད་དེ་ཁོ་རང་ཚོ་གི་རྒྱལ་སྤྱི་རྒྱལ་སྤྱི་དང་རྒྱལ་སྤྱི་གི་ཁྲིམས་མཐུན་གྱི་འོག་ནས་ཁོ་རང་ཚོ་གི་སྲིད་གཞུང་ལ་སྟངས་འཛིན་ཡོངས་སུ་རྫོགས་པ་ཡོད་དགོས་དེ་འདྲ་བཤད་ཡོང་མི་འདུག་ད་དེ་དང་འབྲེལ་བའི་གི་ཌོ་ནལ་ཊམ་ཕ་གིས་བཤད་སྲོལ་བྱས་པ་ཡིན་ན། ཁོ་གིས་ཨ་ནི་ཆ་རྐྱེན་བཏོན་རྒྱུ། གྲོས་འཆར་བཏོན་རྒྱུ་དེ་ཧོར་མུ་ཛི་ལབ་ཡ་འདི་ཨི་རན་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་སྟངས་འཛིན་བྱེད་དགོས་རྒྱུ་དེ་འདྲའི་ཡས་ཁོ་རང་གིས་ཕར་ལ་གྲོས་མཐུན་བཏང་ཡོད་པའི་གི་གང་ལྟར་དེ་འདྲའི་བཤད་པ་དང་། ད་ལྟ་ཡིན་ན་ཨ་ནི་ཅིག་གྲོས་མཐུན་དེ་ཧ་ལས་པ་ཧ་ལས་པ་ཡག་པོ། Constructive ཡང་ན་very very good ལབ་ནས་ཀྱང་ཧ་ལས་པ་གི་ཡག་པོ་འགྲོ་བཞིན་པའི་གི་ད་གང་ལྟར་དེ་འདྲའི་གི་ཁོ་རང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ད་རེས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་གནས་ཚུལ་འགའ་ན་ཐོན་པ་ལ་ལྟ་བ་ཡིན་ན། ད་བར་འདུམ་བྱེད་མཁན་ཅིག་ཡོད་རེད་པ། Mediator། ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་ཇིབ་རྒྱལ་ཁབ་དང་ཊར་ཀི་རྒྱལ་ཁབ། དེ་བཞིན་གྱི་ཕ་ཀི་སི་ཐན་རྒྱལ་ཁབ་དེ་ཚོ་ཡིན་ཚུལ་བཤད་པའི་གི་དེ་འདྲ་གི་གནས་ཚུལ་འགྲོ་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ཨི་རན་གྱི་ཕྱོགས་ནས་ཡིན་ན་དེ་དང་རྩ་བ་ཉིད་ནས་མི་འདྲ་བ་གི་རྦད་དེ་མགོ་མཇུག་ལོག་འཇོག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨི་རན་གྱི་གཙོ་བོ་ཨི་རན་གྱི་ད་འདི་གྲོས་ཚོགས་ཚོགས་གཙོ་འདི་གི་ལན་འདེབས་བྱས་པ་འདི་རེད་འདུག་ལབ་མ་རེད། ཡང་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་གྲོས་མོལ་བྱས་པ་དེ་འདྲ་རྩ་བ་ཉིད་ནས་བྱུང་མེད་པ་དེ་ཁས་ལེན་གི་མི་འདུག་བ། མཉམ་དུ་ལས་ཨ་མི་རི་ཀ་གི་དེ་འདྲ་བཤད་རྒྱུ་དེ་ཨ་ནི་དམག་འཐབ་ཀྱི་ཁྲོད་ནས་མགོ་སྐོར་བསླུ་བྲིད་ཀྱི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ། གནས་ཚུལ་ཚང་མ་རྫུན་མ་ཡིན་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་ད་ཆི་ཟེར་གི་རེད་གོ། འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཙམ་མ་ཟད་པའི་གི་གཞན་པ་ཅིག་ཨ་མི་རི་ཀ་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་སྲིད་གཞུང་འདི་ཁོ་རང་ཚོ་ལ་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་མགོ་བཏགས་ཞུ་དགོས་ཟེར་ནས། ད་དེ་ཌོ་ནལ་ཊམ་ཕ་གིས་སྔོན་མ་དེ་འདྲ་ཅིག་གི་འོག་ནས་ད་ཨི་རན་ལ་ཉེན་བརྡ་གཏོང་བཞག་པ་རེད་བ། ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་མགོ་བཏགས་ཞུ་དགོས་ཟེར་ཡ་ཅིག་རི་ཇིམ་ཁོ་རང་ཚོ་གི་སྲིད་དབང་འདི་མགོ་བཏགས་ཞུ་དགོས་ཟེར་ནས་དེ་བཤད་ཡོང་གི་འདུག་བ་མ་གཏོགས་པའི་སྔོན་མ་ཡིན་ན་འདི་བརྗེ་པོ་བརྗེ་པོ་མེད་པ་བཟོ་རྒྱུ་ཡིན་ཟེར་བཤད་ཡོང་གི་ཡོད་རེད་བ། ད་དེ་ལ་ག་ལེ་ག་ལེ་ཅི་ཆགས་འགྲོ་ཡོད་ཟེར་ན། ད་སྲིད་གཞུང་དེ་ཁོ་རང་ཚོ་ལ་ཨ་མི་རི་ཀ་ལ་མགོ་བཏགས་ཞུ་དགོས་ཡོད་ཟེར། ཆ་རྐྱེན་མེད་པའི་གི་ཐོག་ནས་དེ་ལབ་དུས་ཙམ་པ་སྲིད་གཞུང་བརྗེ་པོ་རྒྱག་རྒྱུ་མ་ཡིན་པ། སྲིད་གཞུང་དེ་མུ་མཐུད་ནས་གནས་ཆོག་པ་ཡིན་པ་ཡིན་ནའི་ཨ་མི་རི་ཀ་གིས་ཨ་ནི་ཅིག་ཆ་རྐྱེན་བཏོན་པ་ནང་བཞིན་ཁས་ལེན་བྱས་པ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་གནས་རྒྱུ་མ་གཏོགས་ཅིག་བརྗེ་པོ་རྒྱག་རྒྱུ་དང་དེ་འདྲ་མེད་པའི་གི་རང་བཞིན་གྱི་གོ་བ་ལེན་ཐུབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་དེ་ལས་དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས། Regime surrender ལབ་ཀྱི་འདུག་བ། མགོ་བཏགས་ཞུ་དགོས་ཡོད། ཆ་རྐྱེན་གང་ཡང་མེད་པའི་ཐོག་ནས། ད་དེ་ཨ་རི་གི་ཕྱོགས་ནས་འདི་འདྲ་བཤད་སོང་། ད་དེ་ཨི་ཟི་རལ་ཚུར་ཁ་ལོག་འོང་དུས་ད་འགལ་ཟླ་ག་འདྲ་ཟེར་ཆགས་ཡོད་ཟེར་བརྗོད་ར་བ། ཁོ་གཉིས་བར་དུ་ལས་ཤེས་པའི་ཆ་ནས་ཁོ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་རེད། ད་ལྟ་གི་དམག་འཐབ་ཡིན་ན་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་ཕར་ནང་རྒྱབ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ཁོ་གཉིས་ཕྱོགས་གཅིག་དང་ཨི་རན་ཕྱོགས་གཅིག་ནས་ཡིན་པ་དེ་ད་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་རྩ་བའི་ཆ་ནས་ཁོ་གཉིས་ཕྱོགས་གཅིག་ཡིན་ཚར་དུས་ཁོ་གཉིས་ཀྱི་དམག་གི་འཐབ་རྒྱུ་ཡིན་ན་ར་ཕར་ནང་དྲག་རྒོལ་བྱེད་རྒྱུ་ཅི་འདྲ་ཅིག་ཡིན་ན་དེ་ཚོ་ཚང་མ་ཨ་ནི་ཅིག་གཅིག་མཚུངས་ཀྱི་ཐོག་ནས་ ཡང་ན་ཐུན་མོང་གི་ཐོག་ནས་ཡོང་དགོས་རྒྱུ་དེ་གནད་འགག་རེད་འདུག་ལེ་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་ཅི་ཆགས་ཡོང་གི་ཡོད་ཟེར་ན། ཨ་ནི་འགལ་ཟླ་ཅན་གྱི་རང་བཞིན་ཆགས་ཡོང་གི་ཡོད། ད་འགལ་ཟླ་དེ་ཅི་ཆགས་ཡོད་ཟེར་ན། ཨ་མི་རི་ཀ་གིས་ད་གོང་དུ་ལས་བཤད་རྒྱུ་དེ་གྲོས་མོལ་བྱེད་བཞིན་པ། གྲོས་མོལ་ཡག་པོ་ཡིན་འགྲོ་གི་ཡོད་པ། དེ་ནས་ཕ་ནི་གི་སྲིད་དབང་དེ་ད་མགོ་བཏགས་ཞུ་དགོས་རྒྱུ་ཟེར་ནས་སྔོན་མ་གི་དེ་གཙོ་བོ་དེ་ཁོ་རང་བཤད་དེ་ལས་རེད་བ། ད་དེ་འདྲ་ཅིག་བཤད་ཡོང་དུས་ད་ཨི་ཟི་རལ་གིས་དེ་དང་འབྲེལ་བའི་ཐོག་ནས་ཅི་བཤད་ཡོད་ཟེར་ཙམ་པ། ཨི་ཟི་རལ་གིས་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་རྒྱུ་གྲོས་མོལ་དང་དེ་འདྲ་གང་ཡང་མེད་པ། དེ་ནས་མུ་མཐུད་ནས་དྲག་རྒོལ་བྱེད་ཀྱི་ཡིན་པ་མ་ཟད། དེ་རིང་ཨ་ནི་ཨི་ཟི་རལ་ཁོ་རང་ཚོ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་གསར་ཤོས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཙམ་མ་ཟད་པའི་གི་ཁོ་རང་ཚོ་གི་དྲག་རྒོལ་དེ་འདྲ་ཡིན་ན་མུ་མཐུད་ནས་ཨི་རན་དང་ལེ་པ་ནོན་ལ་ཨ་ནི་དྲག་རྒོལ་བྱེད་རྒྱུ། ཨ་ནི་དེ་སྔོན་དྲག་རྒོལ་ད་རྒྱ་གར་ཆུང་བ་ཟེར་ཡ་ས་ཆ་དེ་ནང་དྲག་རྒོལ་དྲག་མོ་བྱས་ཡོང་དུས་དེ་འདྲ་ཡིན་ན། ད་ཨི་ཟི་རལ་གིས་དམིགས་བསལ་གྱི་རྡུལ་ཕྲན་གྱི་ལས་ཀྱི་སྟེང་ནས་ཡང་ན་ཉམས་ཞིབ་བྱེད་ས་གི་སྟེང་ནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོང་དུས་དེ་ནང་ལས་བེན་ཇ་མིན་ནེ་ཐན་ཡ་ཧུ་ཨི་ཟི་རལ་གྱི་སྲིད་བློན་དེ་ཕི་ནང་ལ་སོང་བའི་གི་གནས་ཚུལ་ཐོན་མ་སོང་། ཁོ་ཕི་ནང་སོང་བའི་སྐོར་གསར་འགོད་པ་གིས་སྐད་ཆ་དྲིས་དུས་ཨ་ནི་ཨི་རན་གྱིས་ད་དེ་འདྲ་གི་འཇིགས་སུ་རུང་བའི་གི་འབར་མདེལ་བརྒྱབ་ཡོང་དུས་ཨ་ནི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གིས་མཉམ་ཞུགས་བྱས་ནས་མུ་མཐུད་ནས་ཨ་ནི་ཅིག་ཁ་གཏད་བཅག་དགོས་རྒྱུ། དེ་མེད་པ་མ་བཟོས་ན་ཉེན་ཁ་ཆེན་པོ་ཡིན་ཚུལ། ད་འདི་དཔང་རྟགས་རེད། འདི་ལས་ལྷག་ཟེར་དཔང་རྟགས་ག་རེ་དགོས་ཟེར་ནས་དེ་འདྲ་བཤད་པ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་ཡིན་ནའང་མུ་མཐུད་ནས་རང་གི་ཐོག་ལ་ད་དྲག་རྒོལ་བྱེད་རྒྱུ། འཐོར་རྒྱུ། འཐོར་རྒོལ་བྱེད་རྒྱུ་རེད་མ་གཏོགས་པའི་གི་ཨ་ནི་ཅིག་སྐད་ཆ་བཤད་ནས་གྲོས་མོལ་བྱེད་རྒྱུ་འདི་འདྲ་གི་ལམ་ཁ་རྩ་བ་ཉིད་ནས་མི་ཤེས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། དེ་གཅིག་གནད་དོན་རེད། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་གིས་གྲོས་མོལ་བྱེད་ཐབས་བྱས་བསྡད་པ་ད་དངོས་སུ་འགོ་བཙུགས་ཚར་ཡིན་ཟེར་ཁོ་རང་ཚོ་གིས་བཤད་པ་དེ་བདེན་པ་ཡིན་ན་ད་གྲོས་མོལ་བྱེད་བཞིན་པའི་གི་གནས་ཚུལ་རེད། ཨི་རན་གྱིས་ནི་ཁས་ལེན་གི་ཡོད་ལེ་མ་རེད། ད་དེ་ཧ་ཅང་གི་དོགས་གཞི་ཅན་གི་ཅི་ཟེར་གི་མགོ་རྙོག་ཅན་གི་གནད་དོན་གཅིག་རེད། དེ་ནས་ཅི་ཟེར་གི་རེད་གོ་ཅིག་ཨི་ཟི་རལ་གྱིས་ཡིན་ན་གྲོས་མོལ་བྱེད་རྒྱུ་མིན་པ་མུ་མཐུད་ནས་དམག་འཐབ་བྱེད་ཀྱི་ཡིན་པའི་གི་དམག་འཐབ་ཀྱི་བརྒྱུད་ནས་མ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ད་གནད་དོན་དེ་སེལ་རྒྱུ་རེད་མ་གཏོགས་པའི་སྐད་ཆ་བཤད་ནས་གྲོས་མོལ་བྱས་ནས་ཨ་མི་རི་ཀ་ནང་བཞིན་གྱི་ཤེས་རྟོགས་མ་བྱས་པ་གི་དེ་གནད་དོན་དེ་ཐོན་ནས་ཁོ་རང་ཚོ་གི་དེ་རིང་དྲག་རྒོལ་བྱས་ནས་ཨ་མི་རི་ཀ་གིས་ད་ཉི་མ་ལྔ་ལ་ཅིག་དྲག་རྒོལ་བྱེད་ཀྱི་མིན་བཤད་པ་ལ་མ་ལྟོས་པ་ཁོ་རང་ཚོ་གི་དྲག་རྒོལ་བྱེད་མིན་གི་དེ་འགལ་ཟླ་རང་བཞིན་ཅིག་ཆགས་བསྡད་གི་མི་འདུག་ད་གཉིས་པ་དེ་ཅི་རེད་ཟེར་ཙམ་པ་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཨི་ཟི་རལ་གྱི་ངོས་ནས་ཅི་བཤད་ཡོད་རེད་ཟེར་ན། ཨི་རན་ནང་ལོགས་ཡོད་པའི་གི་ད་ལྟ་གི་སྲིད་གཞུང་ཅིག་ཡོད་རེད་བ། འདི་ཡོངས་སུ་རྫོགས་པ་མགོ་རྟིང་སློག་དགོས་ཟེར། རྩ་མེད་བཟོ་དགོས་ཟེར། དེ་བཤད་བསྡད་ཀྱི་ཡོད་རེད་བ། ད་ལྟ་གི་ཨི་རན་གྱི་སྲིད་གཞུང་འདི་མེད་པ་བཟོ་དགོས་ཡོད་ཟེར། ད་དེ་བརྗེ་བོར་བརྗེ་དགོས་ཡོད་ཟེར། འཕོ་འགྱུར་གཏོང་དགོས་ཡོད་ཟེར། དེ་རྩ་བ་ཉིད་ནས་ད་ལྟ་གི་སྲིད་གཞུང་འདི་གནས་ཐབས་མེད་པ་བྱེད་དགོས་ཡོད་ཟེར་ནས་དེ་བཤད་ཡོང་གི་ཡོད་རེད། དེ་བཤད་ཡོང་དུས་ཨ་རི་གིས་བཤད་པ་དང་ཨི་ཟི་རལ་གྱིས་བཤད་པ་གཉིས་འགལ་ཟླ་ཆགས་འགྲོ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཨི་ཟི་རལ་གྱིས་བཤད་རྒྱུ་དེ་ད་ལྟ་གི་སྲིད་དབང་འདི་ཡོངས་སུ་མགོ་རྟིང་སློག་ཟེར་དུས་མེད་པ་བཟོ་དགོས་ཟེར་གི་ཡོད་རེད་བ། ད་ཨ་མི་རི་ཀ་གིས་དེ་སྔོན་བཤད་བསྡད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ཨི་རན་གྱི་སྲིད་གཞུང་དེ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་མགོ་བཏགས་ཞུ་རྒྱུ་ཟེར་ནས་བཤད་ཡོང་གི་འདུག་བ། དེ་ལོག་དུས་ཙམ་པ་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་ཉན་པ་གྲོས་མཐུན་ལ་མོས་མཐུན་བྱས་པ་ཡིན་ན་ཨ་ནི་ད་ལྟ་གི་སྲིད་དབང་དེ་མུ་མཐུད་ནས་བསྡད་ཆོག་ཡག་གི་ད་དེ་འདྲ་གི་རང་བཞིན་གྱི་རྣམ་པ་ཅིག་ཐོན་བསྡད་དུས་འགལ་ཟླ་ཧ་ཅང་གི་ཆེན་པོ་ཆགས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཨ་ནི་ཅིག་ད་ལྟ་ཨི་ཟི་རལ་གྱིས་ཡིན་ན་ད་དམག་འཐབ་གི་མུ་མཐུད་ནས་འགྲོ་ནས་དེའི་གི་ཨ་ནི་ཅིག་མ་མཇུག་སྒྲིལ་བ། གནད་དོན་ཅིག་ཡིན་ན་ད་དེ་རེད་མ་གཏོགས་པའི་གི་ཨ་ནི་ཅིག་གྲོས་མོལ་གྱི་ཐོག་ནས་བཤད་རྒྱུ་མིན་པ་དང་། ཨ་ནི་ད་ལྟ་གི་སྲིད་དབང་འདི་ཡོངས་སུ་མགོ་རྟིང་སློག་དགོས་རྒྱུ། ད་དེ་འདྲ་ཅིག་བཤད་ཡོང་དུས་དེའི་ཨ་ནི་ཅིག་ཨ་རི་གིས་བཤད་པ་དང་ཨ་རི་གི་ལངས་ཕྱོགས་འཛིན་པ་དང་ཨ་ནི་ཅིག་ཨི་ཟི་རལ་གྱིས་འཛིན་པ་གཉིས་དེ་རང་བཞིན་གྱི་འགལ་ཟླ་དང་ཧེ་བག་ཧ་ཅང་ཆེན་པོ་ཆགས་པའི་གི་ད་དེ་དེ་རྒྱ་ཁོ་གཉིས་བར་རུ་ལས་དམིགས་བསལ་གྱི་འགལ་ཟླ་རང་བཞིན་ཅན་གྱི་གནད་དོན་གསར་པ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་ཇེ་ཟབ་འགྲོ་གི་ཡོད་པའི་གི་གནད་དོན། ཇེ་ཆེ་འགྲོ་གི་ཡོད་པའི་གི་གནད་དོན་དེ་འདྲ་ཅིག་རེད་དེ་ཆ་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡར་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།